ཤེས་ཀྱི་མཚོ་མོ་བཟང་པོ་མཆོད་པའི་ཡུལ་དུ་ཡིད་ལ་འབུལ་བ་སྐྱེ་དགུ་མདོ་ཡི་འགྲོ་བའི་དོན་དུ་ཡིད་སོ་སོ་ཡི་ནི་དང་བྱིན་གྱིས་བདག་གིས་བརླབ་ ཕྱི་མ་དང་འདི་ལ་འདམ་གྱི་ཕྱི་མ་དང་འདི་འདྲ་པ་རེད། འོ་ལགས་སོ། དེ་ཡང་ནི་ཇི་སྐད་དུ། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་གསུང་ལས། ཐེག་མཆོག་སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཆེན་ཏེ། རླབས་ཆེན་སྤྱོད་པ་རྣམས་ཀྱི་རྒྱུད་ལམ་སྟེ། ཚོགས་གཉིས་ཀུན་ལ་སེམས་བསྒྱུར་རྩི་དག་པ། རང་ཅག་དགེ་ཚོགས་བསྡུས་པའི་བསོད་ནམས་ཏེ། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན། རྣམ་འགྱུར་ངེས་ཀྱང་ཡང་ནི་དེ་ལྟར་གྱིས། ཐར་འདོད་ཁྱེད་ཀྱང་དེ་བཞིན་བཤམ་འཚལ་ལོ། ཞེས་གསུངས་པ་ལྟར། ཐེག་པ་ཆེན་པོའི་ལམ་གྱི་གཞུང་ཆེན། རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་རྣམས་ཀྱི་གཞི་རྟེན། དེ་ནས་དགེ་བའི་ཚོགས་ཐམས་ཅད་བླ་ན་མེད་པ་ཡང་དག་པའི་རྫོགས་པའི་སངས་རྒྱས་ཐོབ་རྒྱུའི་བདེ་བར་གཤེགས་པའི་སེམས་བསྐྱེད་ཀྱི་རྩི་དག་དང་། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་དམ་གྱི་མཐིལ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཞེས་བྱ་བ་འདིའི་འགྲེལ་པའམ་ཕན་ཡོན་ནི། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཡོན་ཏན་ནས་བཟུང་སྟེ། ཐེག་པ་ཆེན་པོའི་མདོ་སྔགས་ཀྱི་ལམ་གྱི་ཡོན་ཏན་གང་ཡོད་པ་དེ་དག་ཐམས་ཅད་ནི། བྱང་ཆུབ་ཀྱི་སེམས་རིན་པོ་ཆེའི་འགྲེལ་པའམ་ཡོན་ཏན་ཕན་ཡོན་ཡིན་ཏེ། སེམས་རིན་པོ་ཆེ་འདི་ཡི་ཕན་ཡོན་ཚད་མེད་དཔག་ཏུ་མེད་པ། རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་དེ་ནས་སྨྲ་བརྗོད་ཀྱི་ཡུལ་ལས་འདས་པ། ཇི་ལྟ་བ་བཞིན་མ་ལུས་པ་ནི་བརྗོད་པར་མི་ནུས་པས། ད་ཁོ་བོས་དེ་ནས་ཅུང་ཟད་ཅིག་བརྗོད་པར་ནུས་པའི་དབང་དུ་བྱས་ནས་བརྗོད་ན། འོ་དེ་ནས་ཐེག་པ་ཆེན་པོའི་འཇུག་སྒོ་དམ་པ་ཡིན་པ་ནི། འགྲོ་བ་ཀུན་གྱི་བདེ་གཤེགས་མ་ལུས་པའི་ཞིང་ས་དམ་པ་ཡིན་པའི་བར་བཅུ་ཡོད་དེ། དང་པོ་ཐེག་པ་ཆེན་པོའི་འཇུག་སྒོ་དམ་པ་ཡིན་པ་ནི། འཇམ་མགོན་རྒྱལ་བ་གཉིས་པས། ཆོས་ཐེག་པ་ཆེན་པོའི་ཆོས་ཡིན་པས་མི་ཆོག་གང་ཟག་ཐེག་པ་ཆེན་པོའི་གྲལ་དུ་བརྩི་བ་ཞིག་དགོས། དེའི་བྱེད་པ་བྱང་ཆུབ་ཀྱི་སེམས་ལ་རག་ལས་པས་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་འདི་ལ་གོ་བ་ཙམ་ཞིག་ལས་མེད་ན། ཐེག་པ་ཆེན་པོ་ཡང་དེ་དང་འདྲ་བ་ཞིག་མ་གཏོགས་མེད་གསུངས་པ་ལྟར། ཐེག་པ་ཆེན་པོ་ཚུད་མ་ཚུད་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་པ་ཡིན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་མེད་ན། རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་བསྐྱེད་རྫོགས་ཡུན་རིང་དུ་བསྒོམས་ཀྱང་། འཚང་རྒྱ་བར་མི་ནུས་པ། དེས་མ་ཟད། ཐེག་པ་ཆེན་པོའི་ཚོགས་ལམ་ཆུང་ངུ་ཙམ་ཡང་ཐོབ་མི་ནུས་པ། དེ་ཡང་མ་ཟད། འོ་དེ་ནས་ཐེག་པ་ཆེན་པོའི་དེ་ནས་ཆོས་ཀྱི་གྲལ་དུ་ཡང་མི་ཚུད་པ། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་རྒྱུར་ཡང་མི་འགྱུར་བ་ཡིན་ཞིང་། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྩིས་ཟིན་ན། མ་ཎི་ཚིག་གཅིག་འདོན་པ་ཡན་ཆད་གང་ག་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་དང་། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་རྒྱུར་འགྱུར་བ་ཡིན་པས། དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ནི། དེ་ནས་ཐེག་པ་ཆེན་པོའི་ཆོས་དང་ཐེག་པ་ཆེན་པོའི་གྲལ་དུ་ཚུད་མ་ཚུད་ བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལ་བརྟེན་ནས་བྱས་པ་ཡིན། དེ་ཡང་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་མེད་ན། སྔར་གྱི་དེ་ནི་བསྐྱེད་རིམ་ཇི་ཙམ་བསྒོམས་ཀྱང་། ལྷ་ཁང་ལ་ལྟད་མོ་ལྟ་བ་ལྟ་བུ་དང་། རྫོགས་རིམ་བསྒོམས་ཏེ། རླུང་སྦྱོར་ལ་ཡུན་རིང་དུ་འབད་པར་བྱས་ཀྱང་ལུད་པ་བུས་པ་ལྟ་བུ་ལས་མི་ཡོང་བ་ཡིན། འོ་དེ་ཡང་དེ་ནི་སྔོན་དེ་ནི་ཀྱེ་རྡོ་རྗེ་རྣལ་འབྱོར་པ་ཞིག་གིས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་ཇོ་བོ་ཆེན་པོས་གསན་པ་ན། ཡ་མཚན་ཏེ། ང་ཡི་བྱང་ཆུབ་ཀྱི་སེམས་འདི་མེད་པས་ལན་པ་ཡིན་གསུངས་པ་ལྟར། བྱང་ཆུབ་ཀྱི་སེམས་འདི་མེད་ན། དེ་ནི་ཇི་ཙམ་སྔགས་ལ་འབད་པར་བྱས་ཀྱང་འབྲས་བུ་དེ་ཙམ་ལས་མི་ཡོང་བ་ཡིན། དེ་ཡང་བྱང་ཆུབ་ཀྱི་སེམས་འདི་མེད་ན། དེ་ནི་ཡི་དམ་དང་ཞི་ཁྲོ། དེ་ནི་མང་པོས་དེ་ནི་སྔགས་འདོན་སྒྲུབ་མང་དུ་བྱས་ན། ལྟུང་བར་བྱ་བ་དང་། དམྱལ་བར་བྱ་བ། ཡང་ན་ཡི་དྭགས་སུ་བྱ་བ་ལྟ་བུ་ཡོང་བའི་ལོ་རྒྱུས་མང་དུ་ཡོད། དེ་ནས་སྔོན་འཕན་ཡུལ་ན་འཇིགས་བྱེད་ཀྱི་རྣལ་འབྱོར་པ་ཞིག་གིས་བྱང་ཆུབ་ཀྱི་སེམས་དེ་མེད་པར་ཡུན་རིང་དུ་བསྒོམས་པས། ཡི་དམ་གྱི་གཟུགས་ཅན་གྱི་ཡི་དྭགས་ཤིག་ཏུ་སྐྱེས་ཏེ་ཉེ་གནས་ལས་བསུ་དགོས་པ། འོ་དེ་ལྟ་བུའི་ལོ་རྒྱུས་ཡང་ཡོད་པ་ཡིན། འོ་དེ་འདྲའི་ཡིན་པས་དེ་ནི་མདོར་བསྡུས་ནས་བཤད་ན། དེ་བཞིན་རིན་ཆེན་ཕྲེང་བ་ལས། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེའི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་རྟག་བརྟན་ལྟར། ཞེས་གསུངས་པ་ལྟར། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་མ་འདོད་ན་མ་གཏོགས་ཏེ། དེ་ཐོབ་པར་འདོད་པ་ཞིག་ཡིན་ཕྱིན་ཆད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་ཐུགས་དམ་གྱི་མཐིལ་དུ་འཛིན་དགོས་པ་ཡིན། གཉིས་པ་རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ་ནི། རྒྱལ་སྲས་ཆེན་པོ་ཞི་བ་ལྷས། བྱང་ཆུབ་སེམས་ཤེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་ཞེས་གསུངས་པ་ལྟར། དེ་ནི་མངོན་པར་ཤེས་པ་ལ་རྫུ་འཕྲུལ་ཐོབ་པ། རིག་པའི་གནས་ལྔ་ལ་མཁས་པ། ཟབ་མོ་སྟོང་པ་ཉིད་ཀྱི་དོན་མངོན་དུ་གྱུར་པ། ཉོན་མོངས་པ་མ་ལུས་པ་སྤངས་ཀྱང་བྱང་ཆུབ་ཀྱི་སེམས་འདི་མེད་ན། དེ་དག་དེ་ནི་རྒྱལ་བའི་སྲས་ཀྱི་གྲལ་དུ་མི་ཚུད་ཅིང་ཡོན་ཏན་དེ་དག་ཀྱང་རྒྱལ་སྲས་ཀྱི་སྤྱོད་པར་མི་འགྲོ་བ་ཡིན། འོ་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྩིས་ཟིན་པ་ཞིག་ཡིན་ན་ནི། དེ་ནས་དགེ་བ་ཐམས་ཅད་བྱང་ཆུབ་ཀྱི་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་རྒྱུ་ཁོ་ནར་འགྱུར་བ་ཡིན། འོ་དེ་ཡིན་པས་དེ་ནི་རྒྱལ་བའི་སྲས་ཀྱི་མིང་ཐོབ་མ་ཐོབ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལ་བརྟེན་ནས་རག་ལས་པ་ཡིན་པས་ན། འོ་དེ་ནི་རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པར་འགྱུར་བའོ། དེ་ལྟ་བུ་ཡིན། འོ་གསུམ་པ་དེ་ནི་ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་ནི། སྡོང་པོ་བཀོད་པའི་མདོ་ལས། རྒྱ་མཚོའི་ནོར་བུས་འཛམ་བུ་གླིང་གི་སྐྱེ་བོ་ཐམས་ཅད་ཟིལ་གྱིས་གནོན་པ་ལྟར། བྱང་ཆུབ་སེམས་དཔས་ཉན་རང་རྣམས་ཟིལ་གྱིས་གནོན་པར་གསུངས་པ་དང་། བྱམས་པའི་རྣམ་པར་ཐར་པའི་མདོ་ལས། རྒྱལ་པོའི་བུ་སྐྱེས་མ་ཐག་པའི་བློན་པོའི་ཚོགས་རྒན་པོར་གཙོ་བོར་གྱུར་པ་དེ་དག་ཐམས་ཅད་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་དང་། ནམ་མཁའ་ལྡིང་གི་ཕྲུ་གུ་སྐྱེས་པ་ཙམ་གྱིས་བྱ་ཡི་ཚོགས་ཐམས་ཅད་ཟིལ་གྱིས་གནོན་པར་གསུངས་པ། དེ་བཞིན་དུ་ཉན་རང་རྣམས་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ནུས་པ་དང་། འོ་དེ་ནས་རྡོ་རྗེ་རིན་པོ་ཆེ་ཆགས་ཀྱང་རྡོ་རྗེ་རིན་པོ་ཆེ་ཞེས་བྱ་བའི་མིང་ཡང་མི་འདོར་ལ། གསེར་གྱི་རྒྱན་ཁྱད་པར་དུ་འཕགས་པ་ཐམས་ཅད་ཟིལ་གྱིས་གནོན་ཞིང་དབུལ་བ་ཐམས་ཅད་རྣམ་པར་སེལ་བའོ། དེ་བཞིན་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཤེས་ནས་བྱང་ཆུབ་རྒྱལ་སྲས་ཀྱི་སྤྱོད་པ་ལ་དེ་ནས་ནན་ཏན་དང་བྲལ་ཡང་བྱང་ཆུབ་སེམས་དཔའ་ཞེས་བྱ་བའི་མིང་མི་འདོར་ལ། དེ་ནས་གསེར་གྱི་རྒྱན་དང་འདྲ་བའི་ཉན་རང་གི་ཡོན་ཏན་ཐམས་ཅད་ཟིལ་གྱིས་གནོན་པ་དང་། འཁོར་བའི་དབུལ་བ་ཐམས་ཅད་ཀྱང་རྣམ་པར་སེལ་བ་དེ་ལྟ་བུ་ཡིན་པས། དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཤེས་པ་ཙམ་གྱིས་དེ་ནས་ཉན་རང་དགྲ་བཅོམ་པ་ཡུན་རིང་དུ་ཚོགས་བསགས་ཏེ་འཁོར་བ་ལས་གྲོལ་བ་ཞིག་ཡིན་ན་ཡང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ནུས་པར་འགྱུར་བ་ཡིན། འོ་དེ་ནས་ད་བཞི་པ་ནི། མཆོད་པའི་ཞིང་མཆོག་ཏུ་འགྱུར་བ། འོ་དེ་ནི། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར་རོ་ཞེས་གསུངས་པ་ལྟར། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཤེས་ན་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱི་ཕྱག་བྱ་བའི་འོས་སུ་གྱུར་པ་དང་། ཚངས་པ་དང་བརྒྱ་བྱིན་ལ་སོགས་པའི་མཆོད་པ་བྱས་ཤིང་ལུས་ཀྱི་མདངས་བྱེད་པ་དང་། བྱང་ཆུབ་སྒྲུབ་པའི་གྲོགས་བྱེད་པས་ འོ་དེ་ནས་བར་ཆད་ཐམས་ཅད་སེལ་བར་བྱེད་པ་ལ་སོགས་པ་བྱེད་པ་ཡིན་ཞིང་། འོ་དེ་ནས་མདོ་ལས་ཀྱང་། དཔེར་ན་ཟླ་བ་ཚེས་པ་ལ་ཕྱག་བྱ་ཡི། ཉ་བ་ལ་ནི་མ་ཡིན་ནོ། རིགས་ཀྱི་བུ་དེ་བཞིན་དུ་གང་ལ་ང་དང་ང་ལ་རབ་ཏུ་སྡང་བ་དེ་དག་གིས་ཀྱང་། བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་བྱ་ཡི། དེ་བཞིན་གཤེགས་པ་རྣམས་ལ་ནི་དེ་ལྟར་མ་ཡིན་ནོ། དེ་ཅི་ཡི་ཕྱིར་ཞེ་ན། བྱང་ཆུབ་སེམས་དཔའ་རྣམས་ལས་ནི་དེ་བཞིན་གཤེགས་པ་རྣམས་འབྱུང་ངོ་། དེ་བཞིན་གཤེགས་པ་རྣམས་ལས་ནི་ཉན་ཐོས་དང་སངས་རྒྱས་ཐམས་ཅད་འབྱུང་ངོ་། ཞེས་གསུངས་པ་ལྟར། ཡོན་ཏན་ཐམས་ཅད་ཐོས་པ་གསུམ་གྱི་ཡོན་ཏན་ཐམས་ཅད་ཀྱི་རྩ་བ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཡིན་པ་དང་། ཡང་དེ་ནས་བྱང་ཆུབ་སེམས་དཔའ་ཤིང་རྟར་ཞུགས་ཏེ། འདོད་ཡོན་ལྔ་ལ་བག་མེད་དུ་ལོངས་སྤྱོད་པ་དེ་ཤིང་རྟ་འདྲེན་པ་ཡིན་མིན་ན། འོ་དེ་ནི་ཤིང་རྟ་འདྲེན་པའི་ཐག་པ་དེ་བཞིན་གཤེགས་པ་རྣམས་ཀྱི་དབུ་ལ་བཞེས་པར་གསུངས་པ། དེ་ལྟ་བུའི་དེ་ནི་ཐམས་ཅད་ཀྱི་ཕྱག་བྱ་བའི་འོས་སུ་གྱུར་པ། འོ་དེ་འདྲའི་ཡིན་པ་དང་། འོ་དེ་ནས་ཚོགས་རྒྱ་ཆེན་པོ་བདེ་བླག་ཏུ་རྫོགས་པར་འགྱུར་བ་ནི། བཀའ་གདམས་ཀྱི་དགེ་བཤེས་སྙོ་རོམ་པས་བྱང་ཆུབ་ཀྱི་སེམས་བསྐྱེད། དེ་ནས་བསྐྱེད་དུ་ཤེས་པའི་སྟོབས་ན། དང་པོ་ཚོགས་ཁོ་རང་གིས་བསགས། སྒྲིབ་པ་ཡང་ཁོ་རང་གིས་སྦྱོང་། བར་ཆད་ཡང་ཁོ་རང་གིས་སེལ་བ་ཡིན་གསུངས་པ་དང་། འཇམ་མགོན་རྒྱལ་བ་གཉིས་པས། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རང་རྒྱལ་དགེ་ཚོགས་སྡུད་པའི་བསོད་ནམས་གཏེར། ཞེས་གསུངས་པ་ལྟར་དང་། རྒྱལ་སྲས་ཆེན་པོ་ཞི་བ་ལྷས། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གཞོལ་བ་ལ། གཞོལ་བས་ན་བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། ཞེས་གསུངས་པ་ལྟར། འོ་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་མེད་ན། སེམས་ཅན་དཔག་ཏུ་མེད་པ་ལ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་ནོར་བུ་རིན་པོ་ཆེ་བཀང་སྟེ་བསྐལ་པ་དཔག་ཏུ་མེད་པར་འཕོ་བ་ཡི་དགེ་བའི་རྩ་བ་དེ་འབྲས་བུ་བྱེད་པའི་ཟད་པར་འགྱུར་ཞིང་། འོ་དེ་ནས་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་རྒྱུར་མི་འགྱུར་བ་ཡིན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟིན་ན། དུད་འགྲོ་ལ་སེམས་ཁམས་གཅིག་ཙམ་བརྩེ་བའི་དགེ་བའི་རྩ་བ་དེ་ཡང་ཧ་ཅང་བསོད་ནམས་འཕེལ་ཏེ། འབྲས་བུ་ལ་ཇི་ཙམ་བྱེད་པའི་ཟད་པ་མེད་པ་དང་། ཐེག་པ་ཆེན་པོའི་ཆོས་སུ་འགྱུར་བ་དང་། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་རྒྱུ་རླབས་པོ་ཆེ་འགྱུར་བ། འོ་དེ་ལྟ་བུ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདིའི་མཐུ་ཡིན། སྔོན་དེ་ནས་ད་སངས་རྒྱས་ཞལ་བཞུགས་ཀྱི་དུས་སུ་དབུལ་པོ་ཞིག་གིས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་མར་མེ་སྟོང་ཆུང་ཙམ་ཕུལ་བ་ན། ཀུན་དགའ་བོས་དེ་བསད་མ་ནུས་པ། དེ་བཞིན་གཤེགས་པས་བསྐལ་པའི་ཐོ་རླུང་གིས་ཀྱང་འདི་བསད་པར་མི་ནུས་གསུངས་པ། དེ་ཡང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་བསོད་ནམས་སྟོབས་ཆེན་པོ་འཕེལ་བའི་མཐུ་ཡིན་པ། འོ་དེ་ལྟ་བུ་ཡིན་པས། འོ་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྩིས་ཟིན་ན་ནི་བསོད་ནམས་དཔག་ཏུ་མེད་པ་འཕེལ་བ་དང་། དེ་ཡང་མ་ཟད་རྒྱལ་སྲས་ཆེན་པོ་ཞི་བ་ལྷས། གང་ནས་བཟུང་སྟེ་སེམས་ཅན་དོན་མཐའ་ཡས། གང་ནས་བཟུང་སྟེ་སེམས་ཅན་གང་མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། དེ་ནས་བཟུང་སྟེ་གཉིས་པོ་གང་། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པར་རབ་ཏུ་འབྱུང་། ཞེས་གསུངས་པ་ལྟར། འོ་དེ་ནས་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཤེས་ན། དེ་ནས་བག་མེད་པར་གྱུར་པ་དང་གཉིད་ལོག་པ་ཚུན་ཆད་ནས། དེ་ནས་བཟུང་སྟེ་ཇི་སྲིད་སངས་རྒྱས་མ་ཐོབ་ཀྱི་བར་དུ། བསོད་ནམས་རྒྱུན་མི་འཆད་པ་མཐའ་ཡས་པ་ཞིག་འབྱུང་བར་གསུངས་པ་དང་། འོ་དེ་ནས་དགེ་བ་གཞན་ཀུན་ཆུ་ཤིང་ལྟ་བུ་ནི། འབྲས་བུ་འབྱིན་པས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་ལྟ་བུ་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། ཞེས་གསུངས་པ་ལྟར། བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་དགེ་བའི་རྩ་བ་ཆུང་ངུ་ཞིག་ཡིན་ན་ཡང་བསོད་ནམས་འཕེལ་ཏེ། འབྲས་བུ་ལ་ཇི་ཙམ་ལོངས་སྤྱོད་པའི་ཟད་པའི་མཐའ་མི་མངོན་པ་ལྟ་བུར་འགྱུར་བ་ཡིན། དེ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷས། སེམས་ཅན་རྣམས་ཀྱི་ལུས་གནས་གང་། ས་ལ་མཉམ་དུ་ལྡན་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། སེམས་ཅན་རེ་རེ་མི་བདེ་བ་དཔག་ཏུ་མེད་པ་བསལ་འདོད་ཅིང་། རེ་རེའང་ཡོན་ཏན་དཔག་མེད་དུ་ལྡན་པར་གྱུར་པ་སྨོས་ཅི་དགོས། ཞེས་གསུངས་པ་ལྟར། དཔེར་ན་སེམས་ཅན་གཅིག་གི་ནད་བྱེ་བྲག་པ་ཀླད་པའི་ནད་ཙམ་ཞིག་བསལ་བར་འདོད་པ་དེ། དེ་ནི་ཕན་འདོགས་པའི་བསམ་པ་དང་ལྡན་པ་ཡིན་པས་ན་བསོད་ནམས་དཔག་ཏུ་མེད་པར་འགྱུར་བ་ཡིན་ན། སེམས་ཅན་ཕྱོགས་རིས་མ་སོང་བར་སེམས་ཅན་དཔག་ཏུ་མེད་པ། འོ་ནད་ཕྱོགས་རེ་བ་ཙམ་མ་ཡིན་པར་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ཏེ། འོ་དེ་ནས་ཡོན་ཏན་བླ་ན་མེད་པའི་ཡོན་ཏན་ལ་འགོད་པར་འདོད་པ་དེ་ནི། དེ་ནས་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་འབྱུང་བ་སྨོས་ཅི་དགོས་གསུངས་པ་ལྟར། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྩིས་ཟིན་ན། འོ་དེ་ནས་དེ་ལྟ་བུའི་གི་དེ་ནས་ང་རང་ཚོ་དེ་ནས་བྱང་ཆུབ་ཀྱི་སེམས་མེད་པ་རྣམས་ཀྱིས་བྱས་པའི་དགེ་བ་ཆུང་ངུ་ལྟ་བུ་ཡང་། སེམས་འདིས་ཟིན་ན་བསོད་ནམས་དཔག་ཏུ་མེད་པ་དང་ལྡན་པར་འགྱུར་བ། འོ་དེ་ལྟ་བུ་ཡིན་པས། དེ་ནས་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་རྫོགས་པ་ལ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལས་ཡིན་པའི་གི་དེ་ནས་ཡོན་ཏན་གང་ཡང་མེད་པ། འོ་དེ་ལྟ་བུ་ཡིན། འོ་དེ་ནས་སྡིག་སྒྲིབ་མྱུར་དུ་སྦྱང་བ་ནི། འོ་དེ་ནས་དྲུག་པ། འོ་དེ་དྲུག་པ་ཡིན་གྱི་རེད། སྡིག་སྒྲིབ་མྱུར་དུ་སྦྱང་བ་ནི། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས། སྡིག་པ་སྟོབས་ཆེན་མི་བཟད་བྱས་པ་ཡང་། བྱང་ཆུབ། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་བྱང་ཆུབ། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་བྱང་ཆུབ་སེམས་ཀྱིས་འགྱུར་གསུངས་པ་ལྟར། དགེ་བ་སྟོབས་ཆེན་པོ་མཚམས་མེད་པ་ལྔ་དང་། ཡི་དྭགས་དམྱལ་བ་ལྔ་ལ་སོགས་པའི་སྡིག་པ་སྟོབས་ཆེན་པོ་ཇི་ཙམ་ཞིག་བྱས་པ་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྒྱུད་ལ་སྐྱེས་པས་དེ་དག་ཐམས་ཅད་ཟད་ནས་འགྲོ་བ། འོ་དེ་དང་ཡང་དེ་ནས་སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་ལྡོག་འགྱུར་བས། དེ་ལ་དཔའ་ཆེན་རྣམས་ཀྱིས་ཅིས་མི་བརྟེན་གསུངས་པ་ལྟར་དང་། དེ་ནས་དུས་མཐའི་མེ་ཡིས་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། ཞེས་གསུངས་པ་ལྟར། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཡོད་ན་སྔར་བྱས་ཀྱི་སྡིག་པ་དག་ནས་འགྲོ་བ། ཕྱིས་སྡིག་པ་བསགས་པ་འཕྲོ་ཆད་པ། དེ་ལྟ་བུ་ཡིན་པས་བྱང་ཆུབ་ཀྱི་སེམས་འདི་མེད་ན། དེ་ནས་སྡིག་པ་བཤགས་པའི་ཐབས་ལ་ལོ་བརྒྱ་ཕྲག་མང་པོ་འབད་པ་ལས་ཀྱང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཐུན་གཅིག་ཙམ་བསྒོམས་པ་བསོད་ནམས་ཆེས་ལྷག་པ་ཡིན་པས། འོ་ད་དེ་ནས་སྡིག་སྒྲིབ་སྦྱོང་བ་ལ་ཡང་འདི་ལས་ལྷག་པ་ཡིན་མེད་པ། འོ་དེ་ལྟ་བུ་ཡིན། འོ་དེ་ནས་ཅི་བསམ་པ་འགྲུབ་པ་ནི། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཡོད་ན་ཅི་བསམ་པའི་དོན་ཐམས་ཅད་བདེ་བླག་ཏུ་འགྲུབ་པ་ཡིན་ཏེ། དཔེར་ན་སེམས་ཅན་རྣམས་ཀྱི་དོན་དུ་གཉེར་བའི་བདེ་བ་མཆོག་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བདེ་བ་དེ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལ་བརྟེན་ནས་ཚེགས་མེད་པར་མྱུར་དུ་འགྲུབ་པ། དེ་ནས་དེ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷས། འདིས་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་གསུངས། ཞེས་གསུངས་པ་ལྟར། དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལ་བརྟེན་ན་ཅི་བསམ་པའི་དོན་ཐམས་ཅད་འགྲུབ་པར་འགྱུར་བ། དཔེར་ན། སྔོན་དེ་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་རང་གི་ལུས་སྦྱིན་པ་བཏང་ནས་ལུས་མ་རུངས་པར་གྱུར་པ་ན་བདེན་ཚིག་བརྗོད་དེ་ལུས་གསོ་བ་དང་། སྔོན་ལྷ་སར་གཙང་ཆུ་ཤོར་བ་དེ་བཟློག་པའི་ཐབས་སུས་ཀྱང་མ་རྙེད་པའི་སྐབས་དེར། རྒྱལ་སྲས་ཆེན་པོ་སྨོན་ལམ་པ་ཡིས། བདག་སྨོན་ལམ་པ་བ་བྱང་ཆུབ་སེམས་དཔའ་ཡིན་ན་བདེན་པ་དེས། ཆུ་ཁྱོད་ཕ་རོལ་ཏུ་མྱུར་དུ་ཟློག་ཅིག་ཅེས་རྡོ་ལ་བྲིས་ཏེ། ཆུ་ཡི་འགྲམ་སུ་འཕེན་པ་ན་དེ་མ་ཐག་ཏུ་ཆུ་དེ་ནས་ལྡོག་པ། འོ་དེ་ཡང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས། དེ་ནས་བདེན་ཚིག་བརྗོད་པའི་མཐུ་དང་འབྲས་བུ་ཡིན། དེ་བཞིན་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཡོད་ན། བདེན་ཚིག་ཇི་འདྲ་ཅིག་བརྗོད་ཀྱང་ཡང་མི་འགྲུབ་པ་རྩ་ནས་མེད་པ་དེ་ཡིན། དེ་ནས་ད་ང་རང་ཚོས་ད་ལྟ་དེ་ནས་གསང་སྔགས་ནས་བཤད་པའི་ལས་ཚོགས་མང་པོ་ཞིག་བྱས་ན་ཡང་འདོད་པ་ལྟར་གྱི་དེ་ནས་ལས་མི་འགྲུབ་པ་དེ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་མེད་པས་ལན་པ་ཡིན། འོ་དེ་ནས་རྒྱུད་སྡེ་རྣམས་སུ་དེ་ནས་ལས་ཚོགས་རབ་འབྱམས་གསུངས་ཏེ་དེ་དག་གི་འབྲས་བུ་ལ་བརྟེན་ནས་དངོས་གྲུབ་དཔག་ཏུ་མེད་པ་ཡོད་པ་གསུངས་པ་དེ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཡོད་ན་དེ་ལྟ་བུ་འབྱུང་བ་ཡིན་པ། འོ་དེ་འདྲ་ཡིན་པ་རེད། བྱས་ཙང་དེ་ཡིན་དུས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྒྱུད་ལ་སྐྱེས་ན་ཅི་བསམ་པའི་དོན་ཐམས་ཅད་བདེ་བླག་ཏུ་འགྲུབ་པར་འགྱུར་བ། འོ་དེ་འདྲ་ཡིན། དེ་ནས་ནད་དང་བར་ཆད་ཀྱིས་མི་ཚུགས་པ། དེ་ཡང་དེ་ནས་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཡོད་ན། དེ་ནས་ནད་དང་བར་ཆད་ཀྱིས་མི་ཚུགས་པ་ནི། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཚངས་པ་དང་བརྒྱ་བྱིན་དང་རྒྱལ་ཆེན་སྡེ་བཞི་ལ་སོགས་པ་རྣམས་ཀྱིས་དེ་ནས་གཉིད་ལོག་པའི་སྐབས་ཚུན་ཆད་དུ་སྲུང་བར་བྱེད་པ་ཡིན་ལ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་སྐྱེས་པའི་བྱང་ཆུབ་སེམས་དཔའ་ལ་འཁོར་ལོས་སྒྱུར་བའི་རྒྱལ་པོའི་སྲུང་མ་ཉིས་འགྱུར་གྱིས་ཉིན་མཚན་རྟག་ཏུ་སྲུང་བ་ཡིན་པས་ན་གནོད་པ་དང་གདོན་དང་བགེགས་ལ་སོགས་པའི་གནོད་པ་མི་འབྱུང་བ། འོ་དེ་ལྟ་བུ་ཡིན། ད་དེའི་ལོ་རྒྱུས་སྔར་མང་པོ་ཡོད་པ་ཕྲན་བུ་ཅིག་ཞུས་ན་ནི་འཕན་ཡུལ་ན། དེ་ནས་དགེ་བཤེས་མཁའ་ལམ་པ་འཕན་ཡུལ་གྱི་ཕུ་ན་ཡོད་ཙ་ན། འོ་དེ་ནས་ད་ཡུལ་དེའི་མི་མ་ཡིན་ཐམས་ཅད་འདུས་ཏེ་གནོད་པར་བྱེད་པ་རྩོམ་པ་དང་། བཙན་ཞིག་གིས་འདི་ནི་ཁོ་རང་ལས་ཀྱང་ང་རང་ལ་གཅེས་པར་བཟུང་ནས་དུས་རྟག་ཏུ་ངུ་བཞིན་དུ་ཡོད་པས། འདི་ལ་གནོད་པ་བྱ་མི་རུང་ཞེས་སྨྲས་པའི་ལོ་རྒྱུས་འོ་དེ་ལྟ་བུ་དང་། དེ་ནས་བུ་སྟོན་ཐམས་ཅད་མཁྱེན་པ་དང་། ད་བ་ལང་ཕྱོགས་ལས་རྣམ་རྒྱལ་ཡིན་པ་ཡོད། འོ་ཁོང་རྣམ་པ་གཉིས་ལ་དེ་ནས་རྒྱལ་པོ་ཨོ་ཧོས་ཀྱིས་དེ་ནས་སྨྱུ་གུ་ཕུལ་ཏེ། དེ་ནས་ཚེ་དེ་ལ་བྱང་ཆུབ་ཐོབ་པར་འགྱུར་བ་ཡིན་པ་ལ་རྩོམ་བྱེད་པ་དང་རྩིས་བྱེད་པ་ལ་སོགས་པའི་རྐྱེན་གྱིས་བྱང་ཆུབ་ཐོབ་མི་ནུས་པར་འགྱུར་བ་དེ་ལྟ་བུའི་བར་ཆད་བྱེད་པ། འོ་རྒྱལ་སྲས་དེ་ནས་དངུལ་ཆུ་ཐོགས་མེད་བཟང་པོ་ལ་ཁོས་གནོད་པ་བྱེད་པར་བརྩམས་པ་ན། ཁོང་གིས་བྱང་ཆུབ་ཀྱི་སེམས་སྒོམ་བཞིན་དུ་བཞུགས་ཡོད་པ་ཡིན་པས་ཁོང་ལ་གནོད་པ་བྱ་མ་ནུས་པ་དེ་ལྟ་བུའི་ལོ་རྒྱུས་ཡང་དཔག་ཏུ་མེད།